བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཕྲུ་གུ་ག་ཚོད་ཡོད་མིན། 23། 23་ཨ། ཨོ། 23་ཡོད་པའི་ཆང་གི་ཟེར་མཁན་དེ་རེད་ད། ལགས་སེ། ད་ང་ཚོ་སློབ་ཚན་གཅིག་འགོ་ཚུགས་ཀྱི་ཡིན་རོ། སློབ་ཚན་གཅིག་འགོ་ཚུགས་ཡོང་དུས་ཙམ་པ་ལ་དང་པོ་དང་པོ་དེ་གལ་ཆེ་ཤོས་དེ་སློབ་ཚན་དེ་ཀློག་དགོས་རེད་བ། མ་རེད་པས། ཡིན་ད། ད་ང་ཚོ་དང་པོ་དང་པོ་སྐར་མ་ཁ་ཤས་ཅིག་རིང་ད་ཀློག་ཡ་བྱེད་ཀྱི་ཡིན། ད་ཀློག་ཡ་བྱེད་དུས་ཙམ་པ་ལ། ལགས་སེ། དང་པོ་ཁྱེད་རང་ཚོ་ནང་ཀློག་མཁན་ཡོད་པས། ཡོད། ཡ་སུས་ཀློག་ཡ་ཁྱེད་རང་ཀློག་མགོ་ནས་མར་ལ་དུམ་ཚང་གཅིག་ཀློག་ཁྲེལ་གཞུང་མེད་པའི་སྤྱང་ཀི། སྤྱང་ཀིས་ལུག་རྫི་སྤེན་པའི་ལུག་མང་པོ་བསད་དེ་དཀའ་ངལ་གང་ཡང་རྒྱག་མི་དགོས་པར་ལུག་ཤ་རྣམས་ཟས་ནས་ཉལ། ཟླ་ཕྱེད་ལས་མ་སོང་བར་ཤ་རྣམས་ཟས་ནས་ལུས་པ་ལས་མ་ལྷག་དེར་བརྟེན་ཁོ་ལྟོགས་ཙང་ཆེན་པོ་ཆེན་པོས་རུས་པ་ཟ་དགའ། འོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་འདུག་ལགས་སེ། ཨ་ཡ་ཁྱེད་རང་ཡིན། ལུག་རྫིའི་ནང་དུ་རུས་པ་ཟོས། ཁོ་ན་ཟུག་ཆེན་པོ་ཆེན་པོ་ལངས་ནས་ཞེ་དྲག་ཆགས་ཏེ། ཞེ་དྲག་ཆགས་ཏེ་འུ་ཐུག་པ་རེད། གོམ་པ་ཁྱུར་ཁྱུར་ངང་ཁྲུང་ཁྲུང་དཀར་པོ་ལ་ང་རོགས་རམ་ཞུ་བར་ཕྱིན། ལགས་སོ། ཐུགས་རྗེ་གནང་། འགྲིག་སོང་། ཁྱེད་རང་ཚོ་ནང་ལོགས་གཅིག་ལགས་སེ། ཁྲུང་ཁྲུང་དཀར་མོ་ལ་གཉིད་མིད་པར་ཚུད་པའི་རུས་པ་དེ་ཕྱིར་གདོང་རོགས་གནང་། ཁོང་གིས་ངས་ཁྱེད་ལ་རྔན་པ་གང་དགོས་སྤྲད་ཆོག་ཅེས་ཞུ་བ་འཐེན་པར། ཁྲུང་ཁྲུང་གིས་མཆུ་ཏོ་རིང་པོ་བརྐྱངས་ཏེ་སྤྱང་ཀིའི་མིད་པར་ཟུག་པའི་རུས་པ་དེ་ཕྱིར་བཏོན་པ་རེད། ལགས་སོ། ཐུགས་རྗེ་གནང་། འོ་ལགས་སོ། འགྲིག་སོང་། ད་ཁྱེད་ཚོ་ཀློག་སྟངས་ཡག་ཐག་ཆོད་འདུག་ཡག་ཐག་ཆོད་རེད་བ། ཡག་པོ་འདུག་ད་ངས་ཁྱེད་ཚོ་ལ་ཀློག་སྟངས་དེ་མར་འགྲོ་གི་ཡིན་རེད་བ། དང་པོ་རོབ་རོབ་ཅིག་ཧ་གོ་ས་སོང་། ད་ཀློག་ཡོང་དུས་ཙམ་པ་ལ་དང་པོ་དང་པོ་ངས་ཅིག་ཀློག་ཁྱེད་ཚོ་རྗེས་ཟློས་ཅིག་གནང་ཨ། ལོ། རྗེས་ཟློས་ཅིག་གནང་། ཨ་ནི་ག་བ་ག་བ་ལ་བཀྱག་གི་འདུག་ཕབ་གི་འདུག་མཚམས་ག་བ་བཞག་གི་འདུག་གཟིགས་ཨ། ལགས་སེ། ཁྱེད་རང་ཚོ་གཟིགས་ཤོག་ལགས་སེ། ལགས་སེ། སྤྱང་ཀིས། སྤྱང་ཀིས། ལུག་རྫི་སྤེན་པའི། ལུག་རྫི་སྤེན་པའི། ལུག་མང་པོ། ལུག་མང་པོ། བསད་དེ། བསད་དེ། དཀའ་ལས། དཀའ་ལས། གང་ཡང་། གང་ཡང་། རྒྱབ་མི་དགོས་པར། རྒྱབ་མི་དགོས་པར། ལུག་ཤ་རྣམས། ལུག་ཤ་རྣམས། ཟས་ནས། ཟས་ནས། ཉལ། ཉལ། ཟླ་ཕྱེད་ལས། ཟླ་ཕྱེད་ལས། མ་སོང་བར། མ་སོང་བར། ཤ་རྣམས། ཤ་རྣམས། ཟས་ནས། ཟས་ནས། རུས་པ་ལས། རུས་པ་ལས། མ་ལྷག་མ་ལྷག་དེར་བརྟེན། དེར་བརྟེན། ཁོས། ཁོས། ལྟོགས་རྔམ་ཆེན་པོས། ལྟོགས་རྔམ་ཆེན་པོས། རུས་པ་ཟ་སྐབས། རུས་པ་ཟ་སྐབས། མིད་པའི་ནང་དུ། མིད་པའི་ནང་དུ། རུས་པ་ཟུག་རུས་པ་ཟུག་ཁོ། ཁོ། ན་ཟུག་ཆེན་པོ། ན་ཟུག་ཆེན་པོ། ལངས་ནས། ལངས་ནས། ཤི་གྲབས། ཤི་གྲབས། བྱས་ཏེ། བྱས་ཏེ། འུ་ཐུག་པ་རེད། འུ་ཐུག་པ་རེད། གོམ་པ་ཁྱར་ཁྱོར་ངང་། གོམ་པ་ཁྱར་ཁྱོར་ངང་། ཁྲུང་ཁྲུང་དཀར་མོ་ལ། ཁྲུང་ཁྲུང་དཀར་མོ་ལ། རོགས་རམ་ཞུ་བར་ཕྱིན། རོགས་རམ་ཞུ་བར་ཕྱིན། ཁྲུང་ཁྲུང་དཀར་མོ་ལགས། ཁྲུང་ཁྲུང་དཀར་མོ་ལགས། ངའི་མིད་པར། ངའི་མིད་པར། ཟུག་པའི། ཟུག་པའི། རུས་པ་འདི། རུས་པ་འདི། ཕྱིར་འདོན་རོགས་གནང་། ཕྱིར་འདོན་རོགས་གནང་། སྐུ་མཁྱེན། སྐུ་མཁྱེན། ངས། ངས། ཁྱོད་ལ། ཁྱོད་ལ། རྔན་པ་གང་དགོས། རྔན་པ་གང་དགོས། སྤྲད་ཆོག་སྤྲད་ཆོག་ཅེས། ཅེས། ཞུ་བ་འཐེན་པར། ཞུ་བ་འཐེན་པར། ཁྲུང་ཁྲུང་གིས། ཁྲུང་ཁྲུང་གིས། མཆུ་ཏོ་རིང་པོ། མཆུ་ཏོ་རིང་པོ། བརྐྱངས་ཏེ། བརྐྱངས་ཏེ། སྤྱང་ཀིའི་མིད་པར། སྤྱང་ཀིའི་མིད་པར། ཟུག་པའི། ཟུག་པའི། རུས་པ་དེ། རུས་པ་དེ། ཕྱིར། ཕྱིར། བཏོན་པ་རེད། བཏོན་པ་རེད། འོ་དེ་འདྲའི་ཀློག་མཁྱེན་སོང་། གཅིག་ཀློག་ལགས་སེ། གཅིག་ལ་གོ་སྐབས་སྤྲད་ཀྱི་ཡིན། སུས་ཀློག་རེད། སུས་ཀློག་རེད། ཡ། ཡ་ཁྱེད་རང་ཡིན། ཁྱེད་རང་མིང་ག་རེ། ངག་དབང་རྡོ་རྗེ། ཡ། ཡ་ངག་དབང་རྡོ་རྗེ་ཀློག་ཤིག་ད། སྤྱང་ཀིས་ལུག་རྫི་སྤེན་པའི་ལུག་མང་པོ་བསད་དེ་དཀའ་ལས་གང་ཡང་རྒྱག་མི་དགོས་པར་ལུག་ཤ་རྣམས་ཟས་ནས་ཉལ། ཟླ་ཕྱེད་ལས་མ་སོང་བར་ཤ་རྣམས་ཟས་ནས་རུས་པ་ལས་མ་ལྷག་རུས་པ། རུས་པ། ལས། ལས། མ་ལྷག་དེར་བརྟེན་ཁོས་ལྟོགས་རྔམ་ཆེན་པོས་རུས་པ་ཟ་སྐབས་མིད་པའི་ནང་དུ་རུས་པ་ཟུག་ཁོ་ན་ཟུག་ཆེན་པོ་ལངས་ནས་ཤི་གྲབས་བྱས་ཏེ་འུ་ཐུག་པ་རེད། གོམ་པ་ཁྱར་ཁྱོར་ངང་ཁྲུང་ཁྲུང་དཀར་མོ་ལ་རོགས་རམ་ཞུ་བར་ཕྱིན། ཁྲུང་ཁྲུང་དཀར་མོ་ལགས། ངས་མིད་པར་ཟུག་པའི་རུས་པ་འདི་ཕྱིར་འདོན་རོགས་གནང་། སྐུ་མཁྱེན། ངས་ཁྱོད་ལ་རྔན་པ་གང་དགོས་སྤྲད་ཆོག་ཅེས་ཞུ་བ་འཐེན་པར། ཁྲུང་ཁྲུང་གིས་མཆུ་ཏོ་རིང་པོ་བརྐྱངས་ཏེ་སྤྱང་ཀིའི་མིད་པར་ཟུག་པའི་རུས་པ་དེ་ཕྱིར་བཏོན་པ་རེད། མ་དཔེ་ཡག་པོ་ལབ་སོང་ཨ་མ་ཆེ། ལགས་སོ་ཐུགས་རྗེ་ཆེ། ད་མི་གཅིག་མི་སེ་ཁྱེད་རང་ཡིན་པས། ལགས་སོ། མིང་ག་རེ། ཁྱེད་རང་མིང་ག་རེ། དགེ་ལེགས་བྱང་ཆུབ། དགེ་ལེགས། དགེ་ལེགས་བྱང་ཆུབ། ལགས་སོ་དགེ་ལེགས་བྱང་ཆུབ། ཡང་བསྐྱར་ཅིག་ཀློག་དང་དེ། སྤྱང་ཀིས་ལུག་རྫི་སྤེན་པའི་ལུག་མང་པོ་བསད་དེ་དཀའ་ལས་གང་ཡང་རྒྱག་མི་དགོས་པར་ལུག་ཤ་རྣམས་ཟས་ནས་ཉལ། ཟླ་ཕྱེད་ལས་མ་སོང་བར་ཤ་རྣམས་ཟད་ནས་རུས་པ་ལས་མ་ལྷག་རུས་པ། རུས་པ་ལས་མ་ལྷག་དེ་སྟེ་ཁོས། ཁོས། ཁོས་ལྟོགས་རྔམ་ཆེན་པོས་རུས་པ་ཟ་སྐབས། མིད་པའི་ནང་དུ། མིད་པའི། མིད་པའི་ནང་དུ་རུས་པ་ཟུག་ཁོས་ན་ཟུག་ཆེན་པོས་ལངས་ནས་ཞི་དྲག་ལངས་ནས། ལངས་ནས། ལངས། ལངས། ལངས་ནས། ལངས་ནས། ཨོ་ཨོ། ཞི་དྲག་བྱས་ཏེ། ཞི་དྲག་ཞི་དྲག་བྱས། བྱས་ཏེ་འུ་ཐུག་པ་རེད། འུ་ཐུག་པ་རེད། འུ་ཐུག་པ་རེད། དགོངས་པ་ཀྱག་ཀྱོག་ངང་ཁྲུང་ཁྲུང་དཀར་པོ་ལ་རོགས་རམ་ཞུ་བར་ཕྱིན། ཁྲུང་ཁྲུང་དཀར་མོ་ལགས། ངའི་མིད་པར་ཟུག་པའི་རུས་པ་དེ་ཕྱིར་གཏོང་རོགས་གནང་། སྐུ་མཁྱེན། ངས་ཁྱོད་ལ་རྔན་པ་གང་ཡང་དགོས་སྤྲད་ཆོག་གང་དགོས། གང་དགོས་སྤྲད་ཆོག་ཅེས་ཞུ་འཐེན་པར། ཞུ་བ། ཞུ་བ་འཐེན་པར། ཁྲུང་ཁྲུང་གིས་མཆུ་ཏོ་རིང་པོ་བརྐྱངས་ཏེ། སྤྱང་ཀིའི་མིད་པར་ཟུག་པའི་རུས་པ་དེ་ཕྱིར་བཏོན་པ་རེད། དཔེ་ཡག་པོ་འདུག་ལགས་སོ། དགེ་ལེགས་ལགས་ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། ད་གཅིག་རང་གཅིག་ཀློག་ཡ་ཁྱེད་རང་ཡིན། ཨ་ནི་ཚར་བ། ལགས་སེ། ད་དེ་ནི་མ་རྒྱབ་དེ་ལ་ཀློག་སྟངས་ཚོ་རང་འཇགས་ད་ལོ། ཡིན་ད། ཨ་ནི་ངས་སྦྱོར་ཀློག་ཁ་ས་རྗེས་ཟློས་བྱེད་དགོས་འདུག་རི་པིཊ་བྱེད་དགོས་འདུག་བྱེད་དགོས་མི་འདུག་བྱེད་དགོས་མ་རེད་ར། ངས་གཅིག་ཀློག་ཨ་ནི་ཁྱེད་རང་ཚོ་ཀློག་བཅུག་གི་ཡིན་ད། དེ་རྗེས་ཁྲུང་ཁྲུང་གིས། ད་ཁྱོད་ཀྱི་མིད་པ་དྲག་སོང་བས། ང་ལ་རྔན་པ་ཅི་ཞིག་སྤྲོད་རྒྱུ་ཡིན་ནམ། ཞེས་ཀུ་རེ་དང་སྦྲགས་སྨྲས་པར། སྤྱང་ཀིས། རྔན་པ་མ་སྤྲད་པའི་ཁར། ཁྱོད་ཀྱི་མཆུ་ཏོ་རིང་པོ་དེ་ངའི་མིད་པའི་ནང་བཙུགས་པས་མ་ཚད། ད་དུང་རྔན་པ་དགོས་ཟེར་བ་དེ་རྣ་བར་མི་འགྲོ་བའི་སྐད་ཆ་རེད། ཅེས་ཚིག་ངན་སྨྲས། རིམ་བཞིན་སྤྱང་ཀིའི་བྱ་སྤྱོད་དེ་ཀུན་གྱིས་ཤེས་ནས། སྤྱང་ཀི་དེ་ངོ་ཚ་དང་ཁྲེལ་གཞུང་མེད་པ་ཞིག་རེད་ཅེས་དམའ་འབེབས་བྱེད་པའི་གཏམ་ངན་ལུང་པ་གང་སར་ཁྱབ་བོ། འོ་ཡ། ད་གཅིག་ཀློག་ཐུབ་ས་རེད་པས། སུས་ཀློག་པས། ཡ། ཡ་ཡ། ལགས་སོ། ཁྱེད་མིང་ག་རེ་ཡིན། ཀུན་དགའ། ཀུན་དགའ་ཡིན་ད། ཁྱེད་རང་སི་ཡ། དེ་རྗེས་ཁྲུང་ ད་ཀློག་ཡ་དེ་དྲི་བ་གཅིག་ཡིན་ད། དེ་ངས་རྗེས་ལ་ཡང་བསྐྱར་གཅིག་ཀློག་རོགས། ལགས་སོ། ད་ང་ཚོ་འབྲི་དེབ་སྟོན་དགོས་ད། འབྲི་དེབ་དེ་སྟོན། ད་ང་ཚོ་འབྲི་དེབ་ཡོད་པ། བོད་འབྲི་དེབ་ཡོད་པ། འོ་ཡ། དེ་ཡང་ད་ང་ཚོ་ཚིག་དེ་ཚོ་ཡར་རུབ་རུབ་བཟོ་གི་ཡིན་ད། ཨོ་ཁེ། འོ་ཡ། ཚིག་ཆེ། ཚིག་ཆེ། ལགས་སོ། ཨོ་ཡ། དེ་རྗེས་ལ་བྱས་ན་འགྲིག་ར། དང་པོ་ང་ཚོ་མཉམ་དུ་ཡིན་ད། ད་ང་ཚོ་སྒྲུང་དེ་ཀློག་ཚར་སོང་། ཁྲེལ་གཞུང་མེད་པའི་སྤྱང་ཀི་ལབ་ནས་ཀློག་སོང་། ད་དེའི་ནང་ལོགས་ནས་ཚིག་སྒྲུང་རེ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 ་ནས་ཚིག་ཡོད་རེད་པ། ཚིག་དེ་ཚོ་མང་ཆེ་བ་དེ་མིང་ཚིག་ཁྱད་ཚིག་བྱ་ཚིག་ཆགས་ཡོད། ཨ་ནི་ཕྲད་དེ་ཡོད་རེད་པ། ཕྲད་དེ་ཚོ་ད་ལམ་སང་ད་འདི་ན་སྔ་བ་ར་མ་ཤེས་ཀྱི་མཉམ་དུ་མཉམ་དུ་མ་ཤེས། དང་པོ་དང་པོ་དེ་ཡིན་ད། སྤྱང་ཀི་ལབ་ན་མིང་ཚིག་རེད། བྱ་ཚིག་རེད། ཁྱད་ཚིག་རེད་ཤག་མིང་ཚིག་རེད་དོ། ད་དེ་འགྲིག་གི་ད། ས་པ་བཏགས་སྤ་ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི་བྱས། ལུག་རྫི་ལབ་ན་མིང་ཚིག་བྱ་ཚིག་ཁྱད་ཚིག་མིང་ཚིག་རེད་བ། ལུག་འཚོ་མཁན་གྱི་གང་ཟག་དེ་ལབ་ཀྱི་ཡོད་ཙང་ལུག་རྫི་མིང་ཚིག་བྱས། ཨོ་ཡ། སྤེན་པ་བྱས། ལུག་ཟེར་དེ་མིང་ཚིག་བྱས། ད་དེ་ཚོ་ལས་སླ། དེ་ཚོ་བྲིས་ག་མ་བྲིས་ག། འོ་ཡ། སད་ཟེར་དེ། བྱ་ཚིག་འོ་ཡ། ད་དེ་ཚིག་འདི་ལ་བྱ་ཚིག་འོ་ས་ད་སད། སད། འོ་ཡ། དཀའ་ལས་ལབ་ན། མིང་ཚིག་མིང་ཚིག་རེད་དོ། དཀའ་ལས་ལབ་ཡ་དཀའ་ལས་ཁོ་རང་མིང་ཚིག་བྱས། འོ་ཡ། ད་འུ་ཀ་དཀའ། ལ་ས་ལས། དཀའ་ལས་བྱས། གང་ཡང་རྒྱ་མི་དགོས་རྒྱ་དུ་སོ་འགྲིག་གི་འདུག་ལུག་ཤ། མིང་ཚིག་མིང་ཚིག་འོ་ཡ། ལུག་ཤ་བྱས། འོ་ཡ། ཨ་ནི་དེའི་གཞུག་གུ་དེ་ལ་ཟས། བྱ་ཚིག་འོ་ཡ། ཉལ། བྱ་ཚིག་འོ་ཡ། ད་ཨ་ནི་ཧ་གོ་འདུག་བ། ཉ་ལ་ཉལ་བྱས། འོ་ཡ། ད་དེའི་གཞུག་གུ་དེ་ལ། ཨོ་ཁེ། ཕྱེད་ཀ་མིང་ཚིག་མིང་ཚིག་མིང་ཚིག་ཁྱད་ཚིག་ཁྱད་ཚིག་འོ་ཡ། ཧཱཕ་ཕུལ། རེད་བ། ཨེ་ཇེག་ཊིབ་རེད་འདུག་རེད་མི་འདུག་རེད། རེད་འདུག་བ། ཕྱེད་ཀ་ལབ་ན་ག་རེ་བྱེད་ད། ཁྱད་ཚིག་ཁྱད་ཚིག་རེད་འདུག་ཨོ། ཕ་ཡ་ད་ཆ་འགྲེང་བུ་ཕྱེ་ད་ཕྱེད། ཟླ་བ་ཕྱེད་ཀ་ཕྱེད་ཀ་གང་། ཁྱད་ཚིག་རེད་འདུག་ཁྱད་ཚིག་དང་མིང་ཚིག་ད་ངས་རྗེས་ལ་འགྲེལ་བཤད་རྒྱག་པ་ལས་སླ་པོ་རེད། ཨ་ནི་ཕྱེད་ཀ་ལ་མ་སོང་བར་ཨ་ནི་ལུག་ཤ་རྣམས་ཟད། ཟད། ཟ་ད་ཟད། མིང་ཚིག་བྱ་ཚིག་ཁྱད་ཚིག་བྱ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 ་ཚིག་འོ་ཡ། ཟད་པ། ཟད་པ་ཟེར་ན་རྫོགས་པ་རེད་བ། ཤ་རྫོགས་སོང་ལབ་ན་བྱ་ཚིག་རེད་བ། འོ་ཡ། ཨ་ནི་ལྷག་སོང་ལྷག་མ་སོང་། བྱ་ཚིག་བྱ་ཚིག་བྱ་ཚིག་འོ་ཡ། བྱ་ཚིག་རེད་བ། ལྷག་ལྷག་འོ་ཡ། ད་པེ་ཤ་ལྷག་སོང་ལྷག་མ་སོང་ལྷག་པ། དེར་བརྟེན་ཁོས་ལྟོགས་ངམ། ལྟོགས་པ། ལྟོགས་པ། བྱ་ཚིག་ལྟོགས་པ་ད་ཆ། ལ་ད་ལ་ད་ལ་ག་ས་ལྟོགས། ཨ་ནི་ཨོ་ཁེ། རྔམ་པ། བྱ་ཚིག་ཨོ་ཡ། ད་ཁྱད་མི་འདུག་རེད་པ། ཟ་སྐབས་ཨ་ནི་ལྟོགས་རྔམ་ཆེན་པོ། ཆེན་པོ། ཆེན་པོ་ཅིག་ག་རེ། ཁྱད་ཚིག་ཨ་ཡ། བིག་ཆེན་པོ། ཨོ་ཡ། ཆེན་པོ་བྱས། རུས་པ་ཟ་སྐབས་མིད་པའི་ནང་དུ་རུས་པ་ཟུག་ལབ་འདུག་མིད་པ། མིད་པ་མིང་ཚིག་མིང་ཚིག་དེ་ཡིན་པ་རེད་བ། མིད་པ་མིང་ཚིག་བྱས། མིད་པའི་ནང་དུ་རུས་པ། རུས་པ། མིང་ཚིག་མིང་ཚིག་ཡིན་པ་རེད། ར་ཞབས་ཀྱུ་རུ་ས། རུས་པ། མིད་པའི་ནང་དུ་རུས་པ་ཟུག་པ། བྱ་ཚིག་ཟུག་པ་བྱ་ཚིག་ཡག་པོ་ཞིག་ཤེས་ད། ཟུག་པ་བྱ་ཚིག་ཨ་ཡ། ཁོ་ན་ཟུག་ཆེན་པོ། ན་ཟུག་དེ་ག་རེ་ཟེར། མིང་ཚིག་མིང་ཚིག་རེད། མིང་ཚིག་ན་ཟུག་དེ་མིང་ཚིག་མིང་ཚིག་དེ་ཅང་གོ་ན། ན་བ། བྱ་ཚིག་ན་ཟུག་མིང་ཚིག་ན་ཟ་ཞབས་ཀྱུ་ཟུ་ག་ཟུག་མིང་ཚིག་ན་ཟུག་ཨ་ནི་ཆེན་པོ་ལངས་ཏེ་ཆེན་པོ་ད་ལ་མོ་བ་ཆེ། ལངས་པ། བྱ་ཚིག་ལ་ང་ས་ལངས། ལ་ང་ས་ལངས། འོ་ཡ། ལངས་ཏེ། ཤི་གྲབས་བྱས་ཏེ་ཤི་གྲབས། ཤི་བ་ད་ལྟ་འདི་ལས་འུ་ཐུག་པ། བྱ་ཚིག་རེད། འོ་ཏག་ཏག་འུ་ཐུག་པ་དེ་བྱ་ཚིག་ད་ཞབས་ཀྱུ་འུ། ད་ཞབས་ཀྱུ་ཐུ། འུ་ཐུག་པ། འུ་ཐུག་པ་རེད། གོམ་པ། བྱ་ཚིག་མིང་ཚིག་གོམ་པ་ཁོ་རང་ག་རེ། མིང་ཚིག་རེད། གོམ་པ་ཁོ་རང་མིང་ཚིག་བྱས། གོམ་པ་སྤོ་བ། བྱ་ཚིག་གོམ་པ་ཁོ་རང་མིང་ཚིག་བྱས། འཁྱར་འཁྱོར་ལབ་ཡ་དེ་ག་རེ་བྱས། བྱ་ཚིག་བྱ་ཚིག་ཁྱད་ཚིག་ཁྱད་ཚིག་འཁྱར་འཁྱོར་ལབ་ན། འཁྱར་ར་འཁྱོར་རེ་ལབ་པ་ར། འཁྱར་འཁྱོར། འོ་ཡ། འཁྱར་འཁྱོར་ལབ་ན་ཧ་གོ་ཡ་རེད། འཁྱར་འཁྱོར། འོ་ཡ། གོམ་པ་འཁྱར་འཁྱོར་ངང་ཁྲུང་ཁྲུང་དཀར་མོ་ལ། ཁྲུང་ཁྲུང་དུ་སམ་མིང་ཚིག་ཡིན་རོ། བྲིས་པ། བྲིས་ཤག་ཡ། ཁྲུང་ཁྲུང་། མིང་ཚིག་བྱས། འོ་ཡ། ཨ་ནི་དཀར་མོ་ལ་རོགས་རམ་ཞུ་བ་ཕྱིན་པ་རེད་ཟེར་བ། རོགས་རམ་དེ་ག་རེད། རོགས་རམ་དེ་མིང་ཚིག་རེད། རོགས་རམ་ཁོ་རང་མིང་ཚིག་རེད་བ། རོགས་རམ། རོགས་རམ་དེ་མིང་ཚིག་བྱས། ཞུ་བ། བྱ་ཚིག་ཞུ་བ་དེ་བྱ་ཚིག་རེད་བ། འོ་ཡ། ཞུ་བ་ཕྱིན་པ་རེད། ཕྱིན་དུ་སྟ། ཕྱིན་བྱ་ཚིག་རེད་བ། ཕ་ཡ་ཆ་གི་གུ་ཕྱི་ང་ཕྱིན། ཕྱིན། རོགས་རམ་ཞུ་བ་བྱས། ཁྲུང་ཁྲུང་དཀར་མོ་ལ་ངའི་མིད་པར་ཟུག་པའི་རུས་པ་དེ་ཕྱིར་འདོན་རོགས་གནང་ཟེར་ཏེ། འདོན་པ། བྱ་ཚིག་འོ་ཡ། འདོན་པ་ཟེར་ན་ག་རེ། ཐོན་པ། ཕྱིར་འདོན་པ། To take out ར། འདོན་པ། འདོན་རོགས་གནང་ཞེས་ཟེར་བ། སྐུ་མཁྱེན། ངས་ཁྱོད་ལ་རྔན་པ་གང་དུ་སྤྲད་ཆོག་ལབ་དོ། རྔན་པ་དེ་མིང་ཚིག་བྱ་ཚིག་ཁྱད་ཚིག་མིང་ཚིག་ཁྱད་ཚིག་ར་ང་ད། རྔན་པ། སྤྲད་ཆོག་སྤྲད། བྱ་ཚིག་བྱ་ཚིག་བྱ་ཚིག་རྔན་པ་སྤྲད་ཆོག་ས། ད་ཡིན་ན་ཚ་ལོ་འདི་དག་སྤྲད་ཆོག་ཅེས་ཞུ་བ་འཐེན་པ། ཞུ་བ་འཐེན་པ། བྱ་ཚིག་ཨོ་ཁེ། ཞུ་བ་ཁོ་རང་ག་རེ། མིང་ཚིག་མིང་ཚིག་རེད། ཞུ་བ། ཡང་ཨོ་ཁེ། འཐེན་པ། བྱ་ཚིག་འོ་ཡ། ཞུ་བ་འཐེན་པ། འོ་ཡ། ཞུ་བ་འཐེན་པ་རེད། ཁྲུང་ཁྲུང་གིས་མཆུ་ཏོ་རིང་པོ་བརྐྱངས་ཏེ། མཆུ་ཏོ། མིང་ཚིག་མིང་ཚིག་མཆུ་ཏོ་ཟེར་ན་གུ་ར། འོ་ཡ། མཆུ་ཏོ་རིང་པོ། མིང་ཚིག་ཁྱད་ཚིག་ཁྱད་ཚིག་འོ་ ཨོ་ཡ། མཆུ་ཏོ་རིང་པོ་དེ་བརྐྱངས་ནས་བརྐྱངས་པ། བྱ་ཚིག་བྱ་ཚིག་ཨོ་བའོ། ར་ག་བཏགས་རྒ་ཡ་བཏགས་རྒྱ་མ་ར་ས་བརྒྱངས། མཆུ་ཏོ་རིང་པོ་བརྐྱངས་ཏེ་སྤྱང་ཀིའི་མིད་པ་ཟུམ་པའི་རུས་པ་དེ་ཕྱིར་བཏོན་པ་རེད། བཏོན་པ། བྱ་ཚིག་མཉམ་དུ་རེད་བ། བའོ་ཏ་ན་རོ་ཏོ་ན་དོན་གཅིག་པ་ཡིན་པ། ཨོ་ཡ། ད་རྒྱབ་ལོགས་དེ་འདྲ། ད་ཚར་འགྲོ་རེད། དེའི་རྗེས་ཁྲུང་ཁྲུང་གིས་ད་ཁྱོད་ཀྱི་མིད་པ་དྲག་སོང་ང་། དྲག་པ། དྲག་པ་ཟེར། ན་ཚ་དྲག་པ། དྲག་པ། ད་ར་ད། དྲག་དྲག་ཨ་ཡ། ད་དྲག་སོང་ཡིན་ན་རྔན་པ་ག་རེ་སྤྲད་ཀྱི་ཡིན་ཅེས། ཀུ་རེ། ཀུ་རེ་ཟེར་ན། ཀུ་རེ་ཟེར་ན་མིང་ཚིག་བྱ་ཚིག་ཁྱད་ཚིག་ག་རེ། ཀུ་རེ་ཁོ་རང་། ཀུ་རེ་ཁོ་རང་མིང་ཚིག་རེད་པ། ཀ་ཞབས་ཀྱུ་ཀུ་ར་འགྲེང་བུ་རེ། ཀི་རིང་། རྩེད་མོ་རྩེ། རྩེད་མོ་ལ་ཡ་རེད་བ། ཀུ་རེ་ཁོ་རང་མིང་ཚིག་བྱས། ཀུ་རེ་དང་སྒྲ་སྨྲས་པ། བྱ་ཚིག་སྨྲས་པ་ལབ་ན་ག་རེ། བཤད་པ། བཤད་པ། ད་ཆ་ལ་ད་ས་མ་ད། སྨྲས་པ། སྨྲས་པ་ལ་སྤྱང་ཀིས་རྔན་པ་མ་སྤྲད་པའི་ཁར་མཆུ་ཏོ་རིང་པོ་དེ་ངའི་མིད་པའི་ནང་ལ་བཙུགས་སོང་། བཙུགས་པ་དེ་བྱ་ཚིག་བྱ་ཚིག་བའོ། ཙ་ཞབས་ཀྱུ་ཙ་ས་བཙུགས། བཙུགས་པས་མ་ཚད་ད་དུང་རྔན་པ་དགོད་བྲོ་ཟེར་བ་དེ་ངའི་སྣང་བ་མ་འགྲོ་བའི་སྐད་ཆ་རེད་ས། འོ་ཡ། སྣང་བ་མ་འགྲོ་བའི་སྐད་ཆ་རེད་ཅེས། ཚིག་ངན། ཚིག་ངན་དེ་ག་རེ། མིང་ཚིག་ཚིག་ངན་པ། ཚིག་ཁོ་རང་ག་རེ། མིང་ཚིག་ངན་པ་ལབ་ཡ་དེ་ག་རེ། ཁྱད་ཚིག་ཁྱད་ཚིག་འོ་ཡ། འོ་ཡ། འདུག་སེ་ཚིག་ངན་སྨྲས་པར། ད་ཕར་ཤོག་དེ་ཡིན་ད། རིམ་བཞིན་སྤྱང་ཀི་གི་བྱ་སྤྱོད་དེ་ཀུན་གྱིས་ཤེས་ནས་ཤེས་པ། བྱ་ཚིག་འོ་ཡ། ཤ་འགྲེང་བུ་ཤེ་ས་ཤེས་དེ་བྱ་ཚིག་བྱས། ཤེས་པ་བྱས། ཤེས་ནས་སྤྱང་ཀི་དེ་ངོ་ཚ་དང་། ངོ་ཚ་ལབ་ན། ངོ་ཚ་མིང་ཚིག་ངོ་ཚ་ཁོ་རང་མིང་ཚིག་ངོ་ཚ་ཁོ་རང་མིང་ཚིག་དེ་ཏོག་ཙམ་འཁྲུག་རེད། ངོ་ཚ་ཁོ་རང་མིང་ཚིག་བྱས། ངོ་ཚ་མེད་པ། དེ་ཚོ་ཁྱད་ཚིག་ལབ་ཟེར་བ། འོ་ཡ། ཁྲེལ་གཞུང་། ཁྲེལ་གཞུང་དེ་ཡང་མིང་ཚིག་འོ་ཡ། ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ལ་ཁྲེལ། ཞ་འོ་ཞ་ཞུ་གཞུང་། ཁྲེལ་གཞུང་མེད་པ་ཞིག་རེད་ཅེས་དམའ་འབེབས་ས། དམའ་འབེབས་དེ་ག་ལ་བ། བྱ་ཚིག་དམའ་འབེབས་ཁོ་རང་། དམའ་འབེབས་ཁོ་རང་མིང་ཚིག་མིང་ཚིག་སྨད་ར། སྨད་ར་བཏང་བ། རྩེད་ར་བཏང་བ། དམའ་འབེབས་བཏང་བ་ཟེར་ར། དམའ་འབེབས་ཁོ་རང་མིང་ཚིག་མིང་ཚིག་དམའ་འབེབས་ད་ཆ་ག་རེ་བཞག་དའོ་མ། འ་ས་འབེབས། འདི་རེད་དོ། དམའ་འབེབས་བྱས་པའི་གི་གཏམ་ངན་དེ། གཏམ་ངན། གཏམ་ངན་ལ་དོ། གཏམ་དེ་མིང་ཚིག་བྱ་ཚིག་མིང་ཚིག་མིང་ཚིག་རེད། གའོ་གཏམ། གཏམ་ལ་ག་རེ། སྐད་ཆ། སྐད་ཆ། སྐད་ཆ་དེ་ངན་པ་དེ་ལུང་པ་གང་ས་ལ། ལུང་པ། མིང་ཚིག་མིང་ཚིག་འོ་ཡ། ལུང་པ་དེ་མིང་ཚིག་བྱས། ཁྱབ་པ། བྱ་ཚིག་བྱ་ཚིག་འོ་ཡ། ད་ཚར་སོང་། དེ་རེད། འོ་ཡ། དེ་རིང་ང་ཚོ་འདི་གི་ཁྲེལ་གཞུང་མེད་པའི་སྤྱང་ཀི་ཟེར་ཡ་གི་སློབ་ཚན་ཞིག་ཡོད་རེད་པ། དེའི་ནང་ལོགས་ལ་ད་མིང་ཚིག་མིང་ཚིག་དང་བྱ་ཚིག་ཁྱད་ཚིག་གསུམ་ནང་ལོགས་ནས་ག་འདི་མང་ང་འདུག་མིང་ཚིག་གཉིས་པ། བྱ་ཚིག་ཁྱད་ཚིག་དེ་ཏོག་ཙམ་ཉུང་བ་འདུག་ཨ། ལགས་སོ། འོ་དེ་རེད། ད་ང་ཚོ་མིང་ཚིག་ག་རེ་ག་རེ་ལབ་ཤག་དང་པོ། སྤྱང་ཀི། ལུག་རྫི། ལུག་དཀའ་ལས། ལུག་ཤ། མིད་པ། རུས་པ། ན་ཟུག་གོམ་པ། ཁྲུང་ཁྲུང་། རོགས་རམ། རྔན་པ། ཞུ་བ། མཆུ་ཏོ། ཀུ་རེ། ཚིག་ངོ་ཚ། ཁྲེལ་གཞུང་། དམའ་འབེབས། གཏམ། ལུང་པ། ཁྱད་ཚིག་ནང་ལོགས་ལ་ག་རེ། ཕྱེད་ཀ། ཕྱེད་ཀ། ཆེན་པོ། ཁྱད་པར། རིང་པོ། ངན་པ། བྱ་ཚིག་ནང་ལ་ག་རེ་ཤག་བསད། ཟས། ཉལ། ཟས། ལྷ། ལྟོ། ཟུག་པ། ལངས། འདུག་པ། ཞུ་བ། ཕྱིན། དོན། སྤྲད། འཐེན། བརྐྱངས། རྒྱག་ནས། བཙུགས། བྱས་པ། ཁྱབ། འོ་དེ་རེད་སོང་། རེད་སོང་། འོ་དེ་རེད། ད་ཁྲིད་དེ་ཚོ་ཧ་གོ་གི་འདུག་ཨ། ད་ང་ཚོ་ཀློག་སྟངས་ནང་ལ་ཏོག་ཙམ་ཞིག་འགྲོ་གི་ཡིན་ད། ཨང་ཀི་དེ་ཡོད། ད་འདི་ཤེས་ཚར་ར་ཀློག་ཡ་དེ་དཔེ་ལས་སླ་པོ་ཆགས་རེད། ཨོ་ཁེ། ཨོ་ཡ། ཨོ་ཡ། ཁྱི་མ་དེ་ལ་ངས་ཁྲིད་དེ་ཁྲིད་བཞག་ཨོ་ཡ། ཕ་ར་ད་ཁྲ་ད་ཁྲིད། ཨོ་ཡ། ད་ང་ཚོ་ཁྲིད་དེ་བཅད་བྱས་མ་ད་ལས་སླ་པོ་རེད་བ། ཨོ་ཡ། ད་ང་ཚོ་ཀློག་རེད་བ། མིང་ཚིག་ཅིག་ཡོད་རེད་བ། འདི་ནང་མིང་ཚིག་མིང་ཚིག་དེ་ཀློག་ཡོང་དུས་ག་དུས་ཡིན་ན་ཡང་ག་དུས་ཀློག་དགོས་རེད་ཟེར་ན། ཨ་ནི་ཅིག་ཁ་ཐུག་ཀློག་ཡ་དང་། དཔེར་ན། སྤྱང་ཀི་ལ་ཀློག་རེད་པས། སྤྱང་ཀི་ལ་ཀློག་རེད། སྤྱང་ཀི། སྤྱང་ཀི་ལ་ཀློག་དོ། ཁ་ཐུག་ཀློག་དོ་ཨ་ནི། རོ་ཁ་ཐུག་ཤུར་ཟེར་ཀློག་རེད་ད། སྤྱང་ཀི་ཟེར་ར། འོ་དེ་རེད། ཨ་ནི་ལུག་རྫི་ཁ་ཐུག་ཀློག་དོ་ཨ། ལུག་རྫི། ད་ཁྱད་ཚིག་ཀློག་མ་རེད་པས། ཁྱད་ཚིག་ཀློག་ན་འདི་ག་ནས་ཀློག་འདུག་ཆེན་པོ། འོ་ཡ། ད་ངས་ཚིག་གཅིག་བྲིས་དང་། འདི་ག་འདྲ་ཀློག་གི། ཆེ་བ། ཆེ་བ་ཀློག་ཡ་དང་ཆེན་པོ་ཀློག་ཡ་གཉིས་ལ་ཁྱད་པར་དེ། འདུག་ཆེན་པོ་ཀློག་དུས་ཁ་ཐུག་ཀློག་འདུག་ཆེ་བ་ཀློག་དུས་བས་ཆེ་བ། ཆེ་བ། བྱས་ཙང་འདི་སླེབས་དུས་ཚང་མ་ལ་ཡར་བཀྱག་ཆེ་བ། ཧེ། པ་ན་རོ་པོ་བ་ན་རོ་བོ་དེ་འདྲ་སླེབས་སོང་ན་ཁ་ཐུག་ཀློག་འདུག་ཆེན་པོ། ད་ངས་ཁ་ཤས་ཤིག་བྲིས་བཞག་ན་ཧ་གོ་རེད། ད་འུ་ཀ་ར་དཀར་པ་ན་རོ་པོ་ག་འདྲ་ཀློག་པ། དཀར་པོ། ད་འུ་ཀ་ར་དཀར་བ་དེ་ག་འདྲ་ཀློག་པ། དཀར་བ། དཀར་བ། འོ་དེ་ཡང་བསྐྱར་དུ། ད་དེ་ཡང་ངས་ཁྱེད་རང་ལ་དམར་པོ། དམར་བ། མཛེས་པོ། མཛེས་པ། སྡུག་པོ། སྡུག་པ། འཇམ་པོ། འཇམ་པ། རྩུབ་པོ། རྩུབ་པ། དེ་ཡོད་དོ། ཡ་དེ་ཁྱད་ཚིག་པ་པ་པ་དང་བ་ལས་ཀྱི་ཡིན་ན་ཡང་བཀྱག་རེད། ཨོ་ཁེ། ད་འདི་ཡིན་ན་པ་པ་ཅིག་ཡིན་ན་པ་དང་འདི་ཡོད་ན། སྲེད་པ། སྲེད་པ་ལབ་རེད་པས། སྲེད་པ་ལབ་རེད། སྲེད་པ། སྲེད་པ། ཡིན་གཅིག་མིན་གཅིག་བཀྱག་རེད། སྲེད་པ། སྲེད་པ། ཟད་པ། ཟད་པ། ཉལ་བ། ཉལ་བ། ཟད་པ། ཟད་པ། ལྷག་པ། ལྷག་པ། ལྐོག་པ། ལྐོག་པ། ཟུག་པ། ཟུག་པ། ལངས་པ། ལངས་པ། འུ་ཐུག་པ། འུ་ཐུག་པ། ཞུ་བ། ཞུ་བ། ཕྱིན་པ། ཕྱིན་པ། བཏོན་པ། བཏོན་པ། སྤྲད་པ། སྤྲད་པ། འཐེན་པ། འཐེན་པ། བརྐྱངས་པ། བརྐྱངས་པ། དྲག་པ། དྲག་པ། སྨྲས་པ། སྨྲས་པ། བཙུགས་པ། བཙུགས་པ། བཤད་པ། བཤད་པ། ཁྱབ་པ། ཁྱབ་པ། བསྐྱར་དུ། འོ་འདི་བྱེད་པ་ད་ང་ཚོ་ཀློག་རོགས་ཨ། ད་གསལ་པོ་བྱས། ཨ་ནི་མཚམས་ག་བ་ལ་བཞག་གི་རེད་ལབ་ན་ད་ལྟོས་ཨ། སྤྱང་ཀིའི་ལུག་རྫི་ཟེར་ཀློག་ཡོད། ཡོད་མ་རེད། སྤྱང་ཀི་ལ་མཚམས་བཞག་ག་ཅི་ནི་མཚམས་བཞག་པ་རེད། མིང་ཚིག་ཕྲད་འདུག་ཨ། ཕྲད་ག་བ་འདུག་སྤྱང་། ས་པ་བཏགས་སྤ་ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི། ས་ཞིག་འདུག་ཨ། འདི་ཕྲད་མ་རེད། རེད། ཡིན་ཙང་སྟོང་པ་བཞག་སྤྱང་ཀི། ལུག་རྫི་སྤེན་པས། ལུག་རྫི་སྤེན་པས་ཟེར་སྟོང་པ་བཞག་ཡོད་རེད་བ། ག་ཅི་ནི་རེད། ཕྲད་རེད་བ། ལུག་མང་པོ་བསད་དེ་ལ་སྟོང་པ་བཞག་ཡོད་དོ། ག་ཅི་ནི་རེད། ད་ནི་དེ་ནི། ཕྲད། དཀའ་ལས་གང་ཡང་རྒྱག་མི་དགོས་པར་ལ་མཚམས་བཞག་ཡོད་དོ། ག་ཅི་ནི་རེད། པར་དེ། ཕྲད། ལུག་ཤ་རྣམས་ལ་ན་སྟོང་པ་བཞག་ཡོད་དོ། རྣམས་དེ་ཕྲད། ཟས་ནས་ཉལ་བས། ཟས་ནས་ཉལ། ཟས་ནས་ཉལ། འོ་ནས་དེ་སྟོང་པ་བཞག་པ་ཕྲད་རེད་བ། ད་ང་ཚོ་ལྟ། ཁྱེད་རང་ཚོ་གསལ་པོ་ཞིག་ཤེས་ཚར་སོང་། མིང་ཚིག་དེ་འདྲའི་ཀློག་དུས་ག་དུས་ཡིན་ན་ཡང་ཁ་ཐུག་ཀློག་ཁྱད་ཚིག་ཀློག་ཡོང་དུས་ཙམ་པ་ལ་པ་ན་རོ་པོ་བ་ན་རོ་བོ་ཡོད་ན་ཁ་ཐུག་ཀློག་པ་ན་རོ་པོ་མེད་བ་ན་བ་དང་པ་སླེབས་སོང་ན་བཀྱག་ཆེ་བ་ཟེར་བ། ཕྲད་ག་བ་སླེབས་སོང་ན་ག་རེ་བྱེད་དགོས་རེད། མཚམས་བཞག་བྱ་ཚིག་ག་བ་ཡིན་ན་བཀྱག་འོ་འདི་ཧ་གོ་བྱེད་རོགས། འདི་ཧ་གོ་ཚར་ཚར་ཚར། ད་ང་ཚོ་ཀློག་རོགས་བ་འདི་ཨ། ངས་ཁྱེད་རང་ཚོ་ཀློག་ཡོང་དུས་ཁྱེད་རང་ཚོ་ངས་ག་བྱས་ནས་མཚམས་བཞག་ཁྱེད་རང་ཚོ་ལབ་འོང་ད། སྤྱང་ཀི། མཚམས་ག་བྱས་བཞག་རེད། ཕྲད་ཡོད། ལུག་རྫི་སྤེན་པས། ཕྲད། ཕྲད། ལུག་མང་པོ་བསད་དེ། ཕྲད། བསད་དེ་རེད། བསད་དེ། བསད་དེ། བསད་ཟེར་ཡ་བཀྱག་ག་བྱས་ནས་བཀྱག་པ་རེད། བྱ་ཚིག་དཀའ་ལས་གང་ཡང་རྒྱག་མི་དགོས་པར། ག་བྱས་མཚམས་བཞག་རེད། ཕྲད། ལུག་ཤ་རྣམས། ཕྲད། ཟས་ནས་ཉལ། ཕྲད་དོ། བྱ་ཚིག་གཉིས་ཀ་དོ། ཟླ་ཕྱེད་ལས་ཟེར་ནས་ག་ཅིག་སྟོང་པ་བཞག་རེད། ཕྲད། ཕྲད་ག་འདི་རེད། ལ་ས་རེད། མ་སོང་བར། ཕྲད་དོ། ཤ་རྣམས་ཟས་ནས། ཕྲད་དོ། རུས་པ་ལས། ཕྲད། མ་ལྷག་རེད། མ་ལྷག་རུས་པ་ལས་མ་ལྷག་དེར་བརྟེན། དེར་བརྟེན། གུས་གཏོང་དུས་གཏོང་རྣམས་ཨ་འདྲ་ལབ་ཡོད་མ་ར། ཁོས་སྟོང་པ་བཞག་པ་ག་ཅི་ནི། ས་ཡ། ཁོས་གཏོང་ངམ་ཆེན་པོས། གཏོང་ངམ་ཆེན་པོས་སྟོང་པ་བཞག་རུས་པ་ཟ་ག་མིད་པའི་ནང་དུ། མིད་པའི་ནང་དུ་རེད། མིད་པའི་ནང་དུ། མིད་པའི་ནང་དུ། མིད་པའི་ནང་དུ་མིང་ཚིག་འདི་རེད་བ། མིད་པའི་ནང་དུ་རུས་པ་ཟུག་ཁོ་ན་ཟུག་ཆེན་པོ་ལངས་ནས་རེད། ལངས་ནས་རེད། ལངས་ནས། ལངས་ཟེར་དེ་ལ་ཡ་ག་ཅི་ནི་བཀྱག་རེད། བྱ་ཚིག་རེད་བ། ལངས་ནས་ཤི་གྲབས་བྱས་ཏེ་རེད་པས། བྱས་ཏེ། བྱས་ཏེ། བྱས་ཏེ་ལ་བཀྱག་ག་ཅི་ནི་བཀྱག་རེད། བྱ་ཚིག་འུ་ཐུག་པ་རེད་མ་ར། འུ་ཐུག་པ་རེད། འུ་ཐུག་པ་རེད། གོམ་པ་ཁྱ་ཁྱོ་ངང་ཁྲུང་ཁྲུང་དཀར་མོ་ལ་རོགས་རམ། དེ་ཡ་ད་ངས་ཚིག་གཅིག་སྐད་ཆ་དྲིས་ཀྱིན་ད་ཁྱེད་རང་ཚོ་ཀློག་སྟངས་ར། ཨ་ནི་གོམ་པ་ཁྱ་ཁྱོ་ངང་ཁྲུང་ཁྲུང་དཀར་མོ་ལ་རོགས་རམ་ཞུ་བར་ཕྱིན་རེད། ཞུ་བར་ཕྱིན་རེད། ཞུ་བར་ཕྱིན། ཞུ་བར་ཕྱིན་རེད། ག་ཡིན་ཟེར་ན་ཞུ་དེ་ག་རེ་བཞག་བྱ་ཚིག་རེད་བ། ཞུ་བ་འཐེན་ལབ་ཀྱི་རེད། ཞུ་བ་འཐེན་རེད། ཞུ་བ་འཐེན། ཡ་ད་ཡིན་ད། ཞུ་བ་འཐེན། ཡ་ད་ངས་སྐད་ཆ་དྲིས་ད། ཞུ་བ། མི་གཅིག་ལ་རེ་བ་རྒྱག་ཡ་ད། ད་འདི་ག་འདྲས་ཀློག་རེད། ཞུ་བ་འཐེན། ཞུ་བ་འཐེན་རེད་པས་ཞུ་བ་འཐེན། ཞུ་བ་འཐེན། ཀྱ་ཡ་རེད། ཀྱ་ཡོད་མ་རེད། ཀྱ་ཡོད་མ་རེད། ག་ཅི་ལབ་ན་འདི་ན་ཞུ་བ་འདི། མིང་ཚིག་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 ཡིན་ཙང་ཞུ་བ་འཐེན་ལ། ཞུ་བ་འཐེན་ལ་ཡ་ཡོད་མ་རེད། ད་འདིའི་ནང་ལོགས་ལ་རོགས་རམ་ཞུ་བ་ཕྱིན་རེད་པས་རོགས་རམ་ཞུ་བར་ཕྱིན་རེད། ཞུ་བར་ཕྱིན། ཞུ་བར་ཕྱིན། ག་ཅི་ལབ་ན་འདི་ག་ལ་རོགས་རམ་ཞུ་གི་ཚར་ཤག་བྱ་ཚིག་རེད། འོ་འདི་ཧ་གོ་གཙོ་བོ་རེད་ནི། རོགས་རམ་ཞུ་བར་ཕྱིན། ཨ་ནི་ཁྲུང་ཁྲུང་དཀར་མོ་ལགས་ངའི་མིད་པར་ཟུག་པས་རེད། ཟུག་པས། ཟུག་པས། ཟུག་ཟེར་ད་ཅི་ཀྱག་ཡིན། བྱ་ཚིག་རེད། རུས་པ་འདི་ཕྱིར་འདོན་རོགས་གནང་། རེད་བ། སྐུ་མཁྱེན། ངས་ཁྱོད་ལ་རྔན་པ་གང་དགོས། ཨ་ནི་སྤྲད་ཆོག་རེད་སྤྲད་ཆོག་སྤྲད་ཆོག་སྤྲད་གང་ག་ཅི་ཀྱག་རེད། བྱ་ཚིག་རེད། ཅེས་ད་དེ་ཡིན་ན་སྤྲད་ཆོག་ཅེས་ད་ག་རེ་ད་ག་འདྲ་ཀློག་རེད། ཞུ་བ། ཞུ་བ་འཐེན་པ་རེད་པས། ཞུ་བ་འཐེན། ཞུ་བ་འཐེན་པ། ཞུ་བ་འཐེན་པ། ཞུ་བ་དེ་མིང་ཚིག་རེད་དོ། ཞུ་བ་འཐེན་པར་ཁྲུང་ཁྲུང་གི་མཆུ་ཏོ་རིང་པོ་བརྐྱངས་ཏེ་རེད་པས་བརྐྱངས་ཏེ། བརྐྱངས་ཏེ། བརྐྱངས་ག་ཅི་ཀྱག་རེད། བྱ་ཚིག་རེད། སྤྱང་ཀི་གི་མིད་པར་ཟུག་པའི་རུས་པ་དེ་ཕྱིར་འདོན་པ་རེད་རེད་བཏོན་པ་རེད། བཏོན་པ་རེད། བཏོན་པ་གང་ག་ཅི་ཀྱག་རེད། བྱ་ཚིག་རེད། འོ་འདི་ཤེས། ད་འདི་ཤེས་ཚར་བ། ཨ་ནི་ག་ཡ་དཀའ་ལས་ཡོད་མ་རེད། མཁྱེན་སོང་། ད་ཐ་མ་དེ་ཀློག་ཡིན་ད། འོ་ཡ། དེའི་རྗེས་ཁྲུང་ཁྲུང་གིས། ད་ཁྱོད་ཀྱི་མིད་པ་དྲག་སོང་བས་རེད། དྲག་སོང་བས་རེད། དྲག་སོང་བས། དྲག་དེ་ག་ག་ཅི་ནས་ཤུགས་རྒྱག་རེད། བྱ་ཚིག་རེད། དྲག་སོང་བས། བས་ཟེར་ག་ལ་ག་ཅི་མཚམས་བཞག་རེད། ཕྲད། ཕྲད་ཡོད། ང་ལ་རྔན་པ་ཅི་ཞིག་སྤྲོད་རྒྱུ་ཡིན་ནམ་ཞེས། ཞེས་ལ་དེར་སྟོང་པ་ག་ཅི་བཞག་རེད། བྱ་ཚིག་ཕྲད་ཡོད། བཞག་གི་མ་ཤེས་ས་ཞེས་དེ་ཕྲད་རེད། ཕྲད་རེད་བ། ཞེས་ཀུ་རེ་དང་སྦྲགས། སྨྲས་པ་རེད་སྨྲས་པ། སྨྲས་པ། སྨྲས་དེ་ག་ཅི་ཀྱག་ཡིན། བྱ་ཚིག་རེད། སྨྲས་པར་སྤྱང་ཀིས་རྔན་པ་མ་སྤྲད་པའི་ཁར་ཁྱོད་ཀྱི་མཆུ་ཏོ་རིང་པོ་དེ་ངའི་མིད་པའི་ནང་བཙུགས་པས་མ་ཚད་རེད་པས་བཙུགས་པས་མ་ཚད། བཙུགས་པས་མ་ཚད། བཙུགས་ལ་ག་ཅི་ཀྱག་རེད། བྱ་ཚིག་རེད། བྱ་ཚིག་རེད། ད་དུང་རྔན་པ་དགོས་ཟེར་བ་དེ་རྣ་བར་མི་འགྲོ་བའི་སྐད་ཆ་རེད་ཅེས། ཅེས་ཚིག་ངན་མེད་རེད། ཅེས་ཚིག་ངན་མེད་རེད། ཅེས་ཚིག་ངན་མེད། ཅེས་ཟེར་ག་སྟོང་པ་བཞག་ས་ག་ཅི་བཞག་རེད། ཅེས་ཡོད་པ། ས་ཅེས་ཡིན་ས་སྟོང་པ་བཞག་རེད་བ། ཅེས་ཚིག་ངན་མེད། རིམ་བཞིན་སྤྱང་ཀིའི་བྱ་སྤྱོད་དེ་སྟོང་པ་ག་ཅི་བཞག་རེད། ཅེས། ཀུན་གྱིས་ཤེས་ནས་རེད་པས་ཀུན་གྱིས་ཤེས་ནས་རེད། ཤེས་ནས། བཀྱག་རེད་བ། ག་ཅི་བཀྱག་རེད། བྱ་ཚིག་སྤྱང་ཀི་དེ་ངོ་ཚ་དང་ཁྲེལ་གཞུང་མེད་པ་ཞིག་རེད། ཅེས་དམའ་འབེབས་བྱས་པའི་གཏམ་ངན་ལུང་པ་གང་སར་ཁྱབ་བོ་རེད། ཁྱབ་བོ། ཁྱབ་བོ། ཁྱབ་བོ་ལ་ཁྱབ་ལ་ཁྱབ་བོ། ཁྱབ་བོ་དེ། ཁྱབ་བོ། བྱ་ཚིག་རེད་ཅེས། ཨོ་འགྲིག་སོང་རེད། ཨ་ནི་འགྲིག་སོང་རེད་བ། ཨོ་ཁེ། དེ་འདྲའི་བྱས་ནས་ཤེས་ཚར་ནས་དཔེ་ཡག་པོ་ཤེས་ཚར། ད་འདི་སྟེ་ཨ། ད་ངས་ཁྱེད་རང་ཚོ་གཅིག་ད་ངས་ཚར་གཅིག་ང་རང་ཀློག་གི་ཡིན། ཨ་ནི་ཁྱེད་རང་ཚོ་ཆ་ཚང་ཀློག་ཤེས་མཁན་ཆགས་ཚར། སྤྱང་ཀིས་ལུག་རྫི་སྤེན་པའི་ལུག་མང་པོ་བསད་དེ། དཀའ་ལས་གང་ཡང་རྒྱག་མི་དགོས་པར་ལུག་ཤ་རྣམས་ཟས་ནས་ཉལ། ཟླ་ཕྱེད་ལས་མ་སོང་བར་ཤ་རྣམས་ཟས་ནས་རུས་པ་ལས་མ་ལྷག་དེར་བརྟེན་ཁོས་ལྟོགས་རྔམ་ཆེན་པོས་རུས་པ་ཟ་སྐབས། མིད་པའི་ནང་དུ་རུས་པ་ཟུག་ཁོ་ན་ཟུག་ཆེན་པོ་ལངས་ནས་ཤི་གྲབས་བྱས་ཏེ་འུ་ཐུག་པ་རེད། གོམ་པ་ཁྱར་ཁྱོར་ངང་ཁྲུང་ཁྲུང་དཀར་མོ་ལ་རོགས་རམ་ཞུ་བར་ཕྱིན། ཁྲུང་ཁྲུང་དཀར་མོ་ལགས། ངའི་མིད་པར་ཟུག་པའི་རུས་པ་འདི་ཕྱིར་འདོན་རོགས་གནང་། སྐུ་མཁྱེན། ངས་ཁྱོད་ལ་རྔན་པ་གང་དགོས་སྤྲད་ཆོག་ཅེས་ཞུ་བ་འཐེན་པར། ཁྲུང་ཁྲུང་གིས་མཆུ་ཏོ་རིང་པོ་བརྐྱངས་ཏེ་སྤྱང་ཀིའི་མིད་པར་ཟུག་པའི་རུས་པ་དེ་ཕྱིར་བཏོན་པ་རེད། དེའི་རྗེས་ཁྲུང་ཁྲུང་གིས་ད་ཁྱོད་ཀྱི་མིད་པ་དྲག་སོང་བས་ང་ལ་རྔན་པ་ཅི་ཞིག་སྤྲོད་རྒྱུ་ཡིན་ནམ་ཞེས་ཀུ་རེ་དང་སྦྲགས་སྨྲས་པར། སྤྱང་ཀིས་རྔན་པ་མ་སྤྲད་པའི་ཁར། ཁྱོད་ཀྱི་མཆུ་ཏོ་རིང་པོ་དེ་ངའི་མིད་པའི་ནང་བཙུགས་པས་མ་ཚད། ད་དུང་རྔན་པ་དགོས་ཟེར་བ་དེ་རྣ་བར་མི་འགྲོ་བའི་སྐད་ཆ་རེད་ཅེས་ཚིག་ངན་སྨྲས། རིམ་བཞིན་སྤྱང་ཀིའི་བྱ་སྤྱོད་དེ་ཀུན་གྱིས་ཤེས་ནས། སྤྱང་ཀི་དེ་ངོ་ཚ་དང་ཁྲེལ་གཞུང་མེད་པ་ཞིག་རེད་ཅེས་དམའ་འབེབས་བྱས་པའི་གཏམ་ངན་ལུང་པ་གང་སར་ཁྱབ་བོ། འོ། ད་ཀློག་ཤེས་ཚར། ཤེས་ཚར། ད་ཏག་ཏག་རེད་ཚར། ད་ང་ཚོ་ལ་སྐར་མ་ཁ་ཤས་ཅིག་ཡོད་མ་གཏོགས་ཡོད་མ་རེད། ད་ཁྱེད་རང་ཚོ་གི་འདི་ཡིན། ཁྱེད་རང་ཚོ་འབྲི་དེབ་ནང་ལ་མར་བྲིས་རེད་པ། ཨ་ནི་ང་ཚོ་འདི་གང་གི་དེ་དང་འབྲེལ་བ་ཡོད་པའི་ཚིག་དེ་ཚོ་སྦྱང་གི་འདུག་ར། ད་ཁྱེད་རང་ཚོ་བྲིས་ཤོག་མིང་ཚིག་ཁྱད་ཚིག་བྱ་ཚིག་ཟེར་དབྱེ་བ་ཕྱེ། དང་པོ་མིང་ཚིག་རྐྱང་རྐྱང་མར་བྲིས། ཨ་ནི་བྱ་ཚིག་བྲིས། ཨ་ནི་ཐིག་གསུམ་འཐེན། ཨོ་ཡ། ད་མིང་ཚིག་བྱ་ཚིག་ཨ་ནི་ཧ་གོ་ཚར་ན་ཨ་ནི་ལས་སླ་པོ་ཆགས་ད། ལགས་སེ། ད་ང་ཚོ་དེ་མཚམས་བཞག་དེ་ནས་སང་ཉིན་གུང་སེང་རེད་བ། རེད། ད་གནངས་ཉིན་ཀ་ང་ཚོ་ཡར་ཐོན་གི་རེད་བ། ཨ་ནི་ངའི་ཕྲུ་གུ་རེས་མོས་བྱས་ནས་ཁྱེད་རང་ཀློག་ཁྱེད་རང་ཀློག་ཟེར་ལབ་ཀྱི་ཡིན་རེད་བ། ཨ་ནི་ཀློག་ཡ་དེ་ཚོ་ཁྲ་ཁྲ་བཟོས་ནས་ཤོག་རེད་བ། ཨ་ནི་དེའི་གཞུག་གུ་དེ་གནངས་ཉིན་ཀ་ང་ཚོ་འདིའི་ནང་ལོགས་ནས་ཚིག་གལ་ཆེ་བ་ཆེ་བ་དེ་དང་ལྡོག་ཕྱོགས་འཚོལ་ས་ལ་ལྡོག་ཕྱོགས་འཚོལ། དོན་གཅིག་མིང་གི་རྣམ་གྲངས་འཚོལ་ས་ལ་དོན་གཅིག་མིང་གི་རྣམ་གྲངས་འཚོལ་བྱེད་དུ་བྱ་ནི་དང་མིང་ཚིག་གསར་བ་སྦྱང་། ཨ་ནི་འདི་ནང་ལོགས་ནས་མིང་ཚིག་10་ཅིག་ལ་ཨ་ནི་ཚིག་གྲུབ་བཟོས་བྱེད་དགོས་རེད་བ། རེད་བ་ཡ། ཨ་ནི་འགྲིག་གོ་རེད་བ། ཨ་ནི་ང་ཚོ་གནངས་ཉིན་ཀ་ལ་མཇལ་ཡོང་། ཐུགས་རྗེ་ཆེ། ཆེ་གནང་།